གཟིགས་མོ་བ་ལྷན་རྒྱས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་བ་བསྟན་འཛིན་ཀུན་གསལ་ཡིན། དེ་རིང་གི་ལས་རིམ་ནང་། རྒྱ་གར་ཡུལ་ཁྲིམས་གཞིར་བཟུང་བྱས་པ་ཡིན་ན། བོད་མི་ཚོ་ལ་སྐྱབས་བཅོལ་སུ་ངོས་འཛིན་བྱེད་ཀྱི་ཡོད་དམ། ཐོག་མ་དེ་ལ་སྐྱབས་བཅོལ་ཟེར་ན་མི་སུ་འདྲ་ཞིག་ལ་སྐྱབས་བཅོལ་ཟེར་ཡོད། མཉམ་འབྲེལ་རྒྱལ་ཚོགས་སྐྱབས་བཅོལ་དོན་གཅོད་ལྷན་ཁང་གཞིར་བཟུང་། མི་སུ་རུང་ཞིག་རང་གི་རིགས་རྒྱུད་དར་སའི་རྒྱལ་ཁབ་བམ། རང་གི་གནས་ཡུལ་དུ་སྤྱི་ཡོངས་ལ་ཁྱབ་པའི་ཛ་དྲག་ཅན་གྱི་དྲག་པོ་དོན་རྐྱེན་བྱུང་བའི་དབང་གིས། ཚེ་སྲོག་གམ་རང་དབང་སོགས་ལ་གནོད་སྐྱོན་ཐེབས་ཉེན་ཧ་ཅང་ཆེ་བའི་རྐྱེན་གྱིས། རྒྱལ་ཁབ་བམ་གནས་ཡུལ་དེར་ཕྱི་རུ་བྲོས་དུ་སོང་སྟེ། ཕྱིར་ལོག་མི་ཐུབ་པ་དེ་ལ་སྐྱབས་བཅོལ་བ་ཟེར། རྒྱལ་སྤྱིའི་གནས་བབས་སུ་སྐྱབས་བཅོལ་ཡོངས་ལ་ཁྱབ་པའི་བཅའ་ཁྲིམས་ཁག་མི་འདྲ་བ་གཙོ་བོ་གསུམ་ཙམ་ཡོད། དང་པོ་དེ་ལ། 1951་མཉམ་འབྲེལ་རྒྱལ་ཚོགས་ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་གསལ་བསྒྲགས། གཉིས་པ་དེ་ལ་1951སྐྱབས་བཅོལ་གྲོས་མཐུན། དེ་ནས་1967གྱི་གྲོས་མཐུན། བཅའ་ཁྲིམས་འདི་གའི་ཁག་ནང་སྐྱབས་བཅོལ་བ་ཚོ་ལ་དམིགས་བསལ་གྱི་ཁྲིམས་ཀྱི་སྲུང་སྐྱོབ་དང་ཐོབ་ཐང་ཡོད། དཔེར་ན། མཉམ་འབྲེལ་རྒྱལ་ཚོགས་ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་། སྐྱབས་བཅོལ་བ་སོ་སོའི་ནང་མི་བསྐྱར་བསྡུ་བྱེད་ཆོག་པའི་ཐོབ་ཐང་། འགྲིམ་འགྲུལ་གྱི་ཐོབ་ཐང་། ཕྱིར་འབུད་བྱེད་མི་ཆོག་པའི་སྲུང་སྐྱོབ། དེ་བཞིན་རང་མོས་ངང་ཕྱིར་ལོག་ཆོག་པའི་ཐོབ་ཐང་། 1951དང་1967རྒྱལ་སྤྱིའི་སྐྱབས་བཅོལ་གྲོས་མཐུན་ནང་རྒྱ་གར་མཉམ་ཞུགས་བྱས་མེད་པའི་རྐྱེན་གྱིས། ད་བར་རྒྱ་གར་ནང་སྐྱབས་བཅོལ་སོགས་ལ་དམིགས་སུ་བཀར་ཞིང་བཅའ་ཁྲིམས་གཏན་འབེབས་བྱེད་ཐུབ་མེད། དེའི་རྐྱེན་གྱིས་ད་བར་སྐྱབས་བཅོལ་ཡོངས་སུ་རྫོགས་པ་ཕྱི་རྒྱལ་ཡུལ་མི་གི་ཁོངས་སུ་བཅུག་ཡོད། མཉམ་འབྲེལ་རྒྱལ་ཚོགས་སྐྱབས་བཅོལ་དོན་གཅོད་ལྷན་ཁང་གིས་འགྲེམས་སྤེལ་བྱས་པའི་སྙན་ཐོ་འདིའི་ནང་། རྒྱ་གར་ནང་ཁྱོན་བསྡོམས་པའི་སྐྱབས་བཅོལ་གྲངས་འབུམ་གཉིས་ཙམ་ཡོད་པ་དང་། དེ་ནང་ནས་བོད་པ་དང་སིང་ག་ལའི་སྐྱབས་བཅོལ་བ་ཚོ་ལ་རྒྱ་གར་དབུས་གཞུང་ནས་ཐད་ཀར་རོགས་སྐྱོར་གནང་གི་ཡོད། འོ་ན་སྐྱབས་བཅོལ་བ་ཚོ་ལ་དབང་སྒྱུར་བྱེད་མཁན་གྱི་རྒྱ་གར་བཅའ་ཁྲིམས་ཟེར་ཡོད་མ་རེད་པས། རྒྱ་གར་གྱི་བཅའ་ཁྲིམས་ཁག་ནང་ནས་བོད་མི་སྐྱབས་བཅོལ་བ་ཚོ་ལ་དབང་སྒྱུར་བྱེད་མཁན་གྱི་ཡིག་ཆ་གཙོ་བོ་གཉིས་ཡོད། ཨིན་སྐད་ཐོག་The Foreigners Act 1946 དང་The Registration of Foreigners Act 1939། བཅའ་ཁྲིམས་འདི་གཞིར་བཟུང་བྱས་པ་ཡིན་ན། མི་སེར་མ་ཡིན་པའི་མི་སུ་འདྲ་ཞིག་ཡིན་པ་ཡིན་ནའི་དེ་ལ་ཕྱི་རྒྱལ་ཡུལ་མི་ཅེས་ངོས་འཛིན་བྱེད་ཀྱི་ཡོད། བཅའ་ཁྲིམས་འདིའི་འོག་ནས་རྒྱ་གར་དབུས་གཞུང་ལ་ཕྱི་རྒྱལ་ཡུལ་མི་རྒྱ་གར་ནང་འཛུལ་ཞུགས་བྱེད་རྒྱུ། དེ་བཞིན་རྒྱ་གར་ནས་ཕྱིར་ཐོན་བྱེད་རྒྱུ། འགྲིམ་འགྲུལ་གྱི་ཐོབ་ཐང་ལ་བཅད་མཚམས། དེ་བཞིན་འདྲ་པར་དང་མཛུབ་ཐེལ་ལ་སོགས་བསྡུ་རྒྱུའི་ཐོབ་ཐང་ཡོད། གལ་སྲིད་ཕྱི་རྒྱལ་ཡུལ་མི་སུ་འདྲ་ཞིག་ལ་ཁྲིམས་མཐུན་གྱི་ཡིག་ཆ་གཙང་མ་སྟོན་ཡ་མེད་ན། ལོ་གཉིས་ནས་བརྒྱད་བར་གྱི་བཙོན་འཇུག་དང་། ཧིན་སྒོར་10000ནས་15000བར་ཆད་པ་ཕོག་གི་ཡོད། ཨ་རི་ནང་ཆགས་པའི་ཁྲིམས་ལུགས་རིག་པ་བའི་ཚོགས་པ་Tibet Justice Center གྱིས་བཏོན་པའི་སྙན་ཐོ་འདིའི་ནང་། ཉེ་བའི་ལོ་རྒྱུས་ནང་1990ནས་བཟུང་བོད་མི་གྲངས་མི་ཉུང་བ་ཞིག་ལ། ཕྱི་མིའི་དེབ་སྐྱེལ་ལག་དེབ་བམ་RC མེད་པའམ་དེབ་སྐྱེལ་མ་བྱས་པའི་རྐྱེན་གྱིས་བཙོན་འཇུག་དང་ཆད་པ་ལ་སོགས་མང་པོ་ཕོག་ཡོད། དེ་མ་ཟད་བོད་མི་རེ་ཟུང་ཞིག་རྒྱ་གར་ནས་རྒྱ་ནག་ལ་ཕྱིར་འབུད་བཏང་བའི་གནས་ཚུལ་ཡང་ཐོན་འདུག། བོད་མི་སྐྱབས་བཅོལ་བ་ཚོ་ཕྱི་རྒྱལ་ཡུལ་མི་ཚོས་ངོས་འཛིན་བྱས་པའི་རྐྱེན་གྱིས་མི་སེར་ཆགས་ཐབས་མེད། ཡིན་པ་ཡིན་ནའི། རྒྱ་གར་བཅའ་ཁྲིམས་ཡིག་ཆ། ཨིན་སྐད་ཐོག་Indian Citizenship Act་1995གཞིར་བཟུང་བྱས་པ་ཡིན་ན། བོད་མི་རིགས་འགའ་ཤས་ལ་མི་སེར་གྱི་ཐོབ་ཐང་ཡོད་པ་ཞིག་རེད། དེའི་ཐོག་ཞིབ་ཕྲ་རྗེས་མ་ལེ་ཚན་ནང་ལ་ཞུས་ཆོག་ཅེས། མི་སེར་དུ་ངོས་འཛིན་མ་བྱས་པའི་རྐྱེན་གྱིས། འགྲིམ་འགྲུལ་ཐོག་ལ་བཀག་སྡོམ། དེ་བཞིན་སྒེར་སོ་སོའི་མིང་ཐོག་ནས་ས་ཁང་སོགས་ཉར་མི་ཆོག་པ། དེ་བཞིན། གཞུང་ལས་ཁག་ལ་འཛུལ་ཞུགས་བྱེད་མ་ཆོག་པ་སོགས་ཀྱི་དམ་དྲག་མང་པོ་ཞིག་ཡོད་པ་རེད། རྒྱ་གར་ནང་སྐྱབས་བཅོལ་བ་ཞིག་ལ་ཆ་མཚོན་པ་ཡིན་ན་ཡང་། མི་སེར་ནང་བཞིན་རྩ་ཁྲིམས་སྒང་ནས་ཐོབ་ཐང་ཆ་ཚང་ཞིག་ཐོབ་ཀྱི་མེད་པ་ཡིན་ན་ཡང་། རྩ་ཁྲིམས་ནང་གི་དོན་ཚན་མང་པོ་ཞིག་མི་སེར་ཡིན་མིན་ལ་མ་ལྟོས་པར། རྒྱལ་ཁབ་འདིའི་ཁྱབ་ཁོངས་སུ་གནས་པའི་མི་ཆ་ཚང་ལ་གཅིག་མཚུངས་ཞུས། དཔེར་ན། མི་ཚང་མ་ཁྲིམས་ཀྱི་མདུན་ལ་འདྲ་མཉམ་ཡིན་པ། ཆོས་དད་རང་དབང་ཡོད་པ། ཚེ་སྲོག་དང་སྡོད་དབང་གི་ཐོབ་ཐང་ཡོད་པ། བརྙས་བཅོས་མྱོང་མི་དགོས་པའི་ཐོབ་ཐང་། རྩ་ཁྲིམས་སྲུང་སྐྱོབ་ཀྱི་ཐོབ་ཐང་། ལྷག་པར་དུ་མཉམ་འབྲེལ་རྒྱལ་ཚོགས་ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་གཙོས་པའི་རྒྱལ་སྤྱིའི་ཁྲིམས་ལུགས་མང་པོས་སྐྱབས་བཅོལ་བ་ལ་སྲུང་སྐྱོབ་དང་ཐོབ་ཐང་ཡོད། བྱས་ཙང་ང་རང་ཚོ་སྐྱབས་བཅོལ་བ་ཡིན་བསམ་བྱས་གཉའ་ཆག་ནས་མ་བསྡད་པ་བྱས། མི་གཞན་ནང་བཞིན་ཁྲིམས་ཀྱི་སྲུང་སྐྱོབ་དང་ཐོབ་ཐང་མང་པོ་ཞིག་ཡོད་པ་ཧ་གོ་རྒྱུ་དེ་དཔེ་མ་སྲིད་པའི་གལ་ཆེན་པོ་ཆགས་བསྡད་ཡོད་རེད། ཐེངས་འདིའི་ལས་རིམ་ད་གར་མཚམས་བཞག་གི་ཡིན། རྣམ་པ་ཚོས་བརྙན་ཐུང་འདི་གསན་གཟིགས་གནང་བ་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས།